སྤྱན་རས་གཟིགས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་བཀོད་པར་ཤོག། རྒན་ལགས་ཁྲག་ཤེད་དཔེ་ཡག་པོ་འདུག། 120་དང་78། ཨ་ཡ། གླེང་མོལ་གྱི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་བོད་ཀྱི་བདེ་རྩ་ཚོགས་པའི་རྒྱབ་ལྗོངས་དང་དམིགས་ཡུལ། བདེ་རྩ་ཚོགས་པས་སྤྱི་ཚོགས་བདེ་དོན་སླད་དུ་ཞབས་འདེགས་སྣ་ཚོགས་ཤིག་ཕྱག་ལེན་བསྟར་དང་བསྟར་བཞིན་པའི་ལས་འཆར་ཁག་གི་སྐོར་ལ་ཡང་བོད་ཀྱི་བདེ་རྩ་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་དེ་རིང་དྲ་བརྙན་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་དེ་གླེང་མོལ་དེའི་ཐོག་ལ་ཡང་ཁྱེད་ཀྱིས་ཆིབས་བསྒྱུར་གནང་པ་དེར་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་ག། ང་འདུག། བྱས་ཙང་ངས་ཚེ་རིང་ལགས་ཀྱི་བཀའ་འདྲི་དང་པོ་ཞུ་ཡ་འདི་ཡིན། ད་ལྟ་ཅིག་གི་ད་ཁྱེད་ཀྱིས་ད་ལྟ་སྐབས་སུ་བབས་པ་ལ་ཡ་ཅིག་གི་བོད་ཀྱི་བདེ་རྩ་ཚོགས་པའི་འགན་འཛིན་གྱི་ཐུགས་འགན་བཞེས་ཀྱི་ཡོད་པ་སོང་ཙང་། ད་ཚོགས་པ་ག་འདྲས་ཅིག་ཡིན་པ་ན་ར། སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ན། ཨ་ནི་ཅིག་གི་གསན་མཁན་རྣམ་པ་ཚོས་ཀྱི་ད་སྒྲིག་འཛུགས་འདི་གི་ད་ལས་འགན་འདི་ད་སྒྲུབ་བྱ་བཞིན་པའི་དམིགས་ཡུལ་དེ་ད་མཁྱེན་ཡ་དོན་དག་ལ་ཡ་ཨ་ལས་ཅིག་རྒྱབ་ལྗོངས་ཅིག་ཡིན་གཅིག་མིན་གཅིག་ད་མཁྱེན་དགོས་ཡོད་པ་སོང་ཙང་། ད་ང་ད་བོད་ཀྱི་ག་སོ་རེད། ད་བདེ་རྩ་ཚོགས་པའི་གི་ད་བཙུགས་ནས་ད་ལོ་ཧ་ལམ་ཅིག་གི་ད་བཅུ་ཕྲག་ཅིག་འགྲོ་གི་ཡོད་པ་འདྲ། བྱས་ད་དེའི་སྔོན་ལ་ཡ་ད་ཁྱེད་ཀྱིས་ད་ལྟ་ཅིག་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་ད་བོད་ཀྱི་བདེ་རྩ་ཚོགས་པ་འདི་ཨ་ནི་ཐོག་མར་དེ་འདྲ་ཟེར་བྱས་བཙུགས་པ་རེད་ཟེར་བྱས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡིན། ལགས་སོ། སྤྱིར་བཏང་བོད་ཀྱི་བདེ་རྩ་ཚོགས་པ་ད་Tibet Charity ཟེར་གྱི་ཚོགས་པ་འདི་97ལོ་ལ་ཡ། 1997ལོ་ལ་ད་ལྟ་ལ་ཁ་རིན་པོ་ཆེ་གིས་ཌེན་མག་ལ་བཙུགས་བཞག་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ཐོག་མ་དེ་རིན་པོ་ཆེ་གིས་ད་ལྟ་ཕ་གིར་ཌེན་མག་ལ་བཙུགས་དགོས་ཡས་ཀྱི་ད་དམིགས་ཡུལ་གཙོ་བོ་འདི་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་ལ་ཡ་ཅིག་ད་རོགས་རམ་གནང་ཡ་དང་འདི་འདྲས་ཀྱི་དམིགས་ཡུལ་ཅིག་སེམས་བསྐྱེད་བཙུགས་གནང་བ་དེ་རེད། ཨ་ནི་ཕྱིས་སུ་ད་ཅིག་ལས་གཞི་དེ་རྒྱ་ཆེ་རུ་ཆེ་རུ་འགྲོ་བའི་སྐབས་སུ་ཨ་ནི་རིན་པོ་ཆེ་དང་ཁོ་རང་ཚོ་ད་ཅིག་ཕྱག་རོགས་ཚོས་ཀྱི་ད་ཅིག་རྒྱ་གར་ནང་ལ་ཡ་ཅིག་ལས་ཁུངས་ཅིག་ཡོད་པ་ཡིན་ན། ཨ་ནི་བཙན་བྱོལ་ནང་གི་གནས་སྟངས་འདི་རྒྱ་གར་ནང་ལ་ཡ་བཙན་བྱོལ་ནང་བསྡད་མཁན་མི་གཅིག་གིས་ད་ཡག་ཧ་གོ་གི་ཡོད་དུས། ཨ་ནི་རྒྱ་གར་ནང་ལ་ཡ་ལས་ཁུངས་ཅིག་ཡོད་ན་ཡག་ཡོང་ཡ་ཡག་ཡོང་ཡ་དེ་འདྲ་ཅིག་དགོངས་བྱས་ནི་ད་ལྟ་ང་ཚོ་བསྡད་ཡོད་པའི་གི་ལས་ཁུངས་འདི་2005ལ་ཡ་བཙུགས་བཞག་ཆགས་ཡོད་རེད། ད་དུས་སྔོན་ལ་ཡ་ད་ལྟ་Tibet Charity གི་ད་ལྟ་བོད་ཀྱི་བདེ་རྩའི་གི་འདི་རྡ་རམ་ས་ལའི་གི་ལས་ཁུངས་འདི་མ་བཙུགས་པའི་སྔོན་ལ་ད་ཅིག་ཕྱག་ལས་མང་ཆེ་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་ལྷན་ཁང་ཚོ་མཉམ་དུ་ད་ཐད་ཀར་འབྲེལ་བ་གནང་ཅིག་གནང་བསྡད་ཡོད་རེད། ནས་ད་ང་ཚོ་ཅིག་2005ནས་ད་འདི་Tibet Charity ད་ལྟ་བོད་ཀྱི་བདེ་རྩ་ཌེན་མག་གི་ལས་གཞི་མང་པོ་ཅིག་ད་མང་ཆེ་ཅིག་རྡ་རམ་ས་ལའི་གི་ལས་ཁུངས་འདི་བརྒྱུད་ཅིག་འདི་ཞུ་ཡ་ཡིན་ལགས། ལགས་ལགས་སོ། ད་དཔེར་ན་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱིས་ད་དཔེར་ན་ཅིག་བོད་པའི་སྤྱི་ཚོགས་ཀྱི་ཐོག་ལ་ཡ་ཅིག་གཟིགས་སྐྱོང་ད་སྣ་མིན་སྣ་ཚོགས་ཅིག་ད་དཔེར་ན་གནང་དང་གནང་བཞིན་པ་ཞིག་རེད། ཨ་ནི་དེའི་ད་ཞོར་ལ་ཡ་ད་ལྟ་སྐུ་ཉིད་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས་ད་ཡང་ཅིག་གི་གཞུང་གིས་ད་ཅིག་གི་ད་གནང་མ་ཐུབ་པ་ཟེར་ན་འགྲིག་གི་མ་རེད། དེ་ཡིན་ནའི་ད་ལྟ་དཔེ་ད་མ་ཁོམ་པ་དེ་འདྲས་ཀྱི་ད་ཅིག་གི་ད་ཡིན་པ་ཅིག་གང་ཞིག་ལ་ཡ་མི་མང་ལ་ཅིག་གི་དངོས་གནས་རོགས་རམ་དགོས་ཡ་དེ་དགོས་ངེས་བཞིན་པ་ཅིག་ཛ་དྲག་གི་གནས་ཚུལ་དེ་འདྲ་ཆགས་དུས་སྐབས་ལ་ཡ་རྣམ་པ་ཚོས་དེ་ནང་ལ་ཕར་ཕེབས་བྱས་ནས་ཡ་ཅིག་གི་ད་སྤྱི་ཚོགས་ཞབས་འདེགས་ཞུ་ཡ་སོགས་དེ་འདྲས་ཀྱི་གནང་ཡ་ཅིག་གང་ལྟར་དབུས་བོད་མིའི་སྒྲིག་འཛུགས་དང་ད་ལྟ་རྣམ་པ་ཚོས་ཀྱི་ཅིག་ག་ཚོད་བོད་ཀྱི་བདེ་རྩ་ཚོགས་པའི་བར་ལ་ཡ་ད་སྔོན་ཆད་དང་མ་འདྲ་བའི་དེང་སང་དམིགས་བསལ་གྱི་ད་ཡ་ཅིག་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་འབྲེལ་བ་ག་འདྲས་བྱུང་ཡོད་ན། ང་ཚོ་མཚམས་མཚམས་ད་བོད་གཞུང་གི་རྒྱབ་སྐྱོར་ཞུ་དགོས་དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་ང་ཚོ་ད་ཅིག་ལྷན་ཁང་ཚོ་དང་འབྲེལ་བ་ཆགས་ཡོད་ནས་ཅིག་ལྷན་ཁང་ཚོ་ལ་ཡང་མར་ཞུ་བའི་སྐབས་སུ་ག་དུས་ཡིན་ནའི་ཁོ་རང་ཚོ་གིས་ཅིག་རྒྱབ་སྐྱོར་གནང་ཤག་ཤག་ཞིག་དེ་འདྲ་གནང་བསྡད་ཀྱི་ཡོད། ད་རྩ་བའི་ང་ཚོ་ལས་གཞི་མང་པོ་ཅིག་སྔོན་མ་ད་2005འི་སྔོན་དུ་བ་ཡིན་ན་མང་པོ་ཅིག་ཐད་ཀར་སྔོན་ནས་ཞུས་པ་ནང་བཞིན་རེད། ཐད་ཀར་གནང་གི་ཡོད་རེད། དེ་ནས་2005་6དུ་བ་ལ་ཡིན་པ་ཡིན་ན་ལས་གཞི་མང་པོ་ཅིག་མཉམ་དུ་མཉམ་དུ་འདྲ་བོ་ཅིག་གནང་བསྡད་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ནི་ཕྱིས་སུ་ཨ་ནི་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་ད་ཅིག་བཙན་བྱོལ་གཞུང་གཉིས་བར་ལ་ཡང་ཅིག་ཏིས་ཅིག་ཁ་ས་ད་གཞུང་གི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ནང་ལོགས་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་ཅིག་ང་རང་ཚོ་གི་བྱེད་ཐུབ་ཡ་དེ་ང་ཚོ་མང་ཆེ་ང་རང་ཚོ་ཐད་ཀར་བྱེད་བསྡད་ཀྱི་ཡོད་རེད། ཡིན་ན་མཚམས་མཚམས་ཡང་ང་ཚོ་གཞུང་ལ་ཡ་ཅིག་རྒྱབ་སྐྱོར་ཞུ་དགོས་ཡ་དང་ཡང་ཅིག་མཚམས་མཚམས་ལམ་སྟོན་ཞུ་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་ན་ང་ཚོ་ཞུ་གི་ཡོད་རེད། དེ་དུས་ག་དུས་ཡིན་ན་ལྷན་ཁང་སུ་དང་འབྲེལ་བ་ཆགས་ཀྱི་ཡོད་ནའི་དེ་འདྲ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་སྔོན་མ་ད་ང་རང་ག་དུས་ནས་ཅིག་བསམ་བློ་ག་རེ་འཁྱེར་བསྡད་ཀྱི་ཡོད་ཟེར་ན། སྤྱིར་བཏང་བཙན་བྱོལ་གཞུང་རེད། ད་ག་ནང་བཞིན་གྱི་ད་ཅིག་སྒྲིག་འཛུགས་མང་པོ་ཅིག་ཡོད་རེད། བོད་སྤང་རེད། ད་ཅིག་སློབ་གྲྭ་ཁག་ལ་ཡོད་སློབ་ཕྲུག་ཚོ་ལ་གཟིགས་རྟོག་གནང་མཁན་མ་སུ་རི་རེད། ད་ཁོ་རང་ཚོ་ཕྱག་ལས་ཡག་ཐག་ཆོད་ཞིག་གནང་གི་ཡོད་རེད། ང་ཚོ་བོད་ཀྱི་བདེ་རྩ་ཟེར་ཡས་ཀྱི་ཚོགས་པ་ཆུང་ཆུང་འདི་འདྲས་ཅིག་གིས་ཡང་གཞུང་གིས་གནང་བསྡད་རྒྱུ་དེ་ལ་ཡ་ཅིག་འགྲན་བསྡུར་བྱེད་ཡ་ད་དེ་འདྲ་ཁེ་པོ་ཞིག་མ་རེད། ང་ཚོ་ཚོགས་པ་ སྙོབ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་གཞུང་གི་མ་སྙོབ་སའི་ས་ཆ་ལ་ཡ་ད་ང་ཚོ་གི་ཅིག་ལྷན་པ་ག་བ་ག་བ་རྒྱབ་དགོས་ཀྱི་འདུག་ད་དེ་འདྲའི་ཆུང་ཙག་རིགས་དེ་ང་ཚོ་བྱེད་ཐུབ་ཡ་དེ་ཚོ་བྱས་པ་མ་གཏོགས་གཞན་ང་ཚོ་ཞེ་པོ་ཤུགས་ཆེན་པོ་བྱེད་ཐུབ་ཡ་དེ་འདྲ་ད་གང་ཡང་ཡོད་མ་རེད། ལགས་ལགས་སོ། ད་ལྟ་སྐུ་ཉིད་ཀྱིས་གསུངས་པ་ནང་བཞིན་བྱས་དངོས་གནས་ཅིག་ད་དབུས་བོད་མིའི་སྒྲིག་འཛུགས་འདི་དངོས་གནས་ཅིག་ད་སྒྲིག་འཛུགས་ཡིན་པའི་ཆ་ནས་ད་དངོས་གནས་ཅིག་གི་བོད་ནང་ཁྱབ་ས་རུ་ཅིག་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ཁྱབ་པ་དེ་ག་ཚོད་ཡོད་པ་ནང་བཞིན་གྱི་དེ་ག་ཚོད་ཅིག་ཡང་སྙོབ་ཡ་ལ་སྐུ་ངལ་ཡོད་རེད། དཔལ་འབྱོར་སྐུ་ངལ་ཡོད་རེད། མི་སྒེར་གྱི་སྐུ་ངལ་ལ་སོགས་པ་དེ་རེད། ད་ཡང་འདི་དཀའ་ངལ་གཞན་དག་གི་ཡོད་སྲིད་པ་ཅིག་རེད། དེ་འདྲ་བའི་ཆ་ནས་ད་ད་ལྟ་བོད་ཀྱི་དེ་ག་ཚོད་རེད། ད་ཅིག་བདེ་རྩ་ཚོགས་པའི་ངོས་ནས་དངོས་གནས་ཅིག་ད་སྤྱི་ཚོགས་ལ་ཕན་ཡ་གི་ད་ལས་རིགས་ཟེར་ན་ད་ལས་འཆར་ཅིག་ཞབས་འདེགས་སྣ་མིན་སྣ་ཚོགས་ཅིག་གནང་གི་ཡོད་པ་སོང་ཙང་། ད་དེ་གའི་ནང་ནས་ད་གལ་ཆེ་ཤོས་འདི་འདི་རེད་ཟེར་བྱས་ཨ་ནི་ཐོག་མར་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ད་ང་ཚོས་ད་ལྟ་དེ་ང་ཚོའི་གི་བོད་ཀྱི་བདེ་རྩའི་གི་ལས་གཞི་འདི་ད་སྔོན་མ་ཡིན་ན་ཐོག་མར་དུ་བ་ཡིན་པ་ན་སྡེ་ཚན་བཞི་ལ་ཡ་དབྱེ་བ་ཕྱེ་བྱས་འགྲོ་གི་ཡོད་རེད། ད་ནས་ཕྱིས་སུ་ད་ལྟ་ཚོང་འབྲེལ་གྱི་སྡེ་ཚན་འདི་ད་ང་ཚོ་སྐོར་ར་ཅིག་བརྒྱབ་བྱས་ད་ད་ལྟ་ང་ཚོའི་གི་ད་ཚན་པ་གསུམ། ད་ཚན་པ་བཞི། ད་ལྟ་ང་ཚོ་ཚན་པ་བཞི་གི་ཐོག་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་སྔོན་དུ་བ་ཡིན་ན་ཚན་པ་ལྔ་ཞིག་དེ་འདྲ་ཞིག་ཡོད་རེད། ད་ཡིན་ན་ད་ལྟའི་ང་ཚོ་ཚན་པ་བཞི་དེ་ནང་ལོགས་ལ་ཡ་དང་པོ་དེ་ལ་ཡ་ད་ལྟ་འཕྲོད་བསྟེན་གྱི་ཚན་པ་བྱས། དེ་ནས་ང་ཚོ་གཉིས་པ་དེ་ལ་ཡ་ད་ལྟ་ཅིག་ད་ལྟ་ཤེས་ཡོན་ཚན་པ་བྱས། དེ་ནས་ང་ཚོ་ད་སྤྱི་ཚོགས་ཞབས་ཞུའི་ཚན་པ་བྱས། དེ་ནས་ད་ལྟ་ད་ཅིག་དུད་འགྲོའི་གཅེས་སྐྱོང་ཚན་པ་ཟེར་བྱས། ད་ད་ལྟ་ང་ཚོ་ད་ལྟ་ད་འགྲོ་བསྡད་ཡ་དེ་ཚན་པ་བཞིའི་གི་ད་བར་ལ་ཡ་ང་ཚོ་དེ་བཞི་ལ་ཡ་བགོ་བཤའ་འདྲ་བོ་ཞིག་བརྒྱབ་བྱས་ད་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད་རེད། ལགས་ལགས་སོ། ད་ཚན་པ་དེ་དཔེར་ན་ཚན་པ་བཞི་ཙམ་ཅིག་ལ་ཡ་དབྱེ་བྱས་ནས་ད་ཕྱག་ལས་དཔེར་ན་ཅིག་གི་སྤྱི་ཚོགས་ཞབས་འདེགས་ཀྱི་རྣམ་པ་ཚོ་གནང་དང་གནང་བཞིན་པ་སོང་ཙང་། ད་དེ་གའི་དཔེར་ད་ཅིག་གི་སྤྱིར་བཏང་ཞུས་པ་ན་ཅིག་བོད་མིའི་སྒྲིག་འཛུགས་ཡོད་རེད་དེ། ཡིན་ནའི་རྣམ་པ་ཚོས་ཀྱི་ད་སྒྲིག་འཛུགས་ཆུང་ཆུང་ཅིག་ཡིན་པའི་ཆ་ནས་ད་ཞེ་པོ་ཅིག་ཡང་ཅིག་ཁྱབ་ཆེན་པོ་དགོས་ཐུབ་ཡ་གི་ད་ལ་སྐུ་ངལ་འདྲ་འཕྲད་ཡོད་སྲིད་པ་རེད། བྱས་ཙང་ད་རྣམ་པ་ཚོས་མི་དེ་དཔེར་ན་ལས་ཚན་དེ་ག་ཚོ་ནང་ལ་ཆ་ཚང་དགོས་དུས་ག་ལ་ཡ་ད་ཅིག་ཕྱག་རོགས་གནང་མཁན་ཟེར་དགོས་རེད། ལས་བྱ་ཟེར་དགོས་རེད། ཅིག་ཞབས་ཞུ་བ་མང་པོ་ཅིག་དགོས་ཡོད་པ་སོང་ཙང་། ད་རྣམ་པ་ཚོས་ཡང་ཅིག་སྤྱིར་བཏང་གི་ད་སྒྲིག་འཛུགས་ཀྱི་ཡིན་པའི་ཆ་ནས་ད་ཅིག་རྣམ་པ་ཚོའི་དམིགས་ཡུལ་ཟེར་ན་འདྲ། ལས་ཚན་འདི་ད་ཅིག་ཕྱག་ལས་འདི་ཚགས་ཚུད་པོ་ཅིག་ཡོང་ཡ་ད་ཅིག་ག་ཚོད་རེད། ཤ་ཁུ་ཤ་དུམ་བཟོ་འདྲ་ཡོང་ཡ་ཅིག་དང་། དེ་འདྲའི་ཆེད་དུ་ད་ཡང་ཅིག་གི་དུ་བ་ཡིན་ན་ཅིག་གི་རྒྱ་གར་ནང་ལ་ཡིན་ན་ཅིག་ག་ཚོད་རྒྱུན་ལས་ཟེར་རུང་འདྲ་ད་ཅིག་ཡོད་རེད། ཨ་མི་རི་ཀ་དུ་བ་ཆ་བཞག་ན་ཅིག་Board of Directors ཟེར་འདི་འདྲའི་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་གིས་དབུ་ཁྲིད་པའི་ཐོག་ནས་ད་རྣམ་པ་ཚོས་ད་ལྟ་ལས་ཚན་བཞི་ལྔ་རེ་ཡོད་གསུངས་པ་དང་། དེ་གས་ད་ཚང་མ་དངོས་གནས་ཅིག་གི་ད་ཏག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 ་ཕེབས་ཐུབ་ཡ་དོན་དག་ལ་ཡ་ད་སྒྲིག་འཛུགས་ཅིག་ད་ག་ཚོད་རེ་རྒྱུན་ལས་ཅིག་དགོས་ཀྱི་ཡོད་པ་སོང་། དེ་ནང་ལ་ཅིག་ང་ཚོ་མི་ག་ཚོད་རེ་ཞུགས་ཡོད་ན། ད་ང་ཚོ་ད་ལྟ་འགན་འཛིན་ལྷན་ཚོགས་ཟེར། ད་ང་ཚོ་ད་ལྟ་དེ་འགན་འཛིན་ལྷན་ཚོགས་ཟེར་བྱས་དེ་བཏང་གི་ཡོད་རེད་བ། ད་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་ད་ལྟ་ང་ཚོ་ད་ད་ལྟའི་སྐབས་སུ་ད་ང་ཚོ་ཐོག་མར་འགོ་བཙུགས་པའི་སྐབས་སུ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ད་སྐུ་ངོ་ད་ལྟ་གཤེགས་ཚར་བ་རེད། སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་ཆགས་བསྡད་ཡོད་རེད། དེ་ནས་ཚོགས་གཞོན་དེའི་སྐབས་སུ་ད་ལྟ་ཨ་ལགས་རིན་པོ་ཆེ་ཚོགས་གཞོན་བྱས། དེ་ནས་ང་ཚོ་ད་དེ་ནས་ཚོགས་མི་འགའ་ཤས་བྱས་ཡོད་རེད། ད་མང་ཆེ་ད་ཐོག་མར་བཙུགས་བསྡད་ཡོད་པའི་སྐབས་སུ་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མང་པོ་ཅིག་ད་ད་ལྟ་བཞུགས་ཡོད་མ་རེད། ད་ད་ལྟའི་སྐབས་སུ་ད་ང་ཚོའི་གི་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ད་ལྟ་སྔོན་མ་བུ་གསོ་ཁང་གི་ད་ལྟ་ཚོགས་གཙོ་ཟུར་པ་རྒན་ཚེ་དབང་ཡེ་ཤེས་ལགས། ད་ལྟའི་སྐབས་སུ་ད་ང་ཚོ་ཚོགས་གཙོ་རྒན་ཚེ་དབང་ཡེ་ཤེས་ལགས་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ཚོགས་གཞོན་དེ་ད་ལྟ་བདེ་ལེགས་སྨན་ཁང་གི་ཨེམ་ཆི་ཌོག་ཊར་ཚེ་བརྟན་ལགས་ཆགས་བསྡད་ཡོད་རེད། འདིའི་མཉམ་དུ་ཚོགས་མིའི་ནང་ལོགས་ལ་ཡ་ད་ད་ལྟ་རྒན་ཐུབ་བསྟན་ལགས་དང་། ད་ལྟ་TCV་གི་ད་ལྟའི་གི་ད་ཚོགས་གཙོ་རྒན་ཐུབ་བསྟན་ལགས་དང་། འདི་ནས་མ་གིའི་ད་ལྟ་ང་ཚོ་རྩོད་རྙོག་འདུམ་འགྲིག་ད་ལྟ་ཚོགས་པའི་གི་ད་རྒན་ལགས་དེ་ཚོ་ང་ཚོ་ད་ད་ལྟ་ཚོགས་མི་བཞི་ལྔ་ཞིག་དེ་ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡ་འདི་ཡོད་རེད། ཨ་ནི་ལས་བྱེད་ནང་ལ་ང་ཚོ་ད་ལྟ་ཡོད་བཞིན་པ་ལ་ལས་བྱེད་13་ཡོད། 13་ནང་ལོགས་ནས་ང་ཚོ་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་བསྡད་མཁན་ལས་བྱེད་བཞི་བྱས། དེ་ནས་ད་ལྟ་home nurse་བྱས་ང་ཚོ་ད་ག་ཚོད་ཅིག་འཕྲོད་ལས་པའི་གི་ད་ཕར་ནང་ལ་ཡ་སྐོར་སྐྱོད་འདྲ་བོ་བྱས་བྱས་དེ་འདྲས་ཀྱི་ད་རྒན་འཁོགས་ལ་ཡ་ལྟ་རྟོག་གནང་བསྡད་མཁན་གྱི་ད་ང་ཚོ་ལས་བྱེད་བཞི་བྱས། ད་ལྟ་ཡ་གི་དུད་འགྲོའི་གཅེས་སྐྱོང་ཚན་པ་ལ་ཡ་ལས་བྱེད་བཞི་བྱས་བྱས་ད་ལྟའི་སྐབས་སུ་ད་དེ་འདྲ་བོ་ཆགས། ལགས་ལགས་སོ། ད་ལྟ་ཁྱེད་རང་གིས་གོང་དུ་ཡང་དེ་འདྲ་གསུང་ཡ་བྱས་པས། ད་ལས་ཅིག་གི་ད་ནབ་ཁྱེད་རང་གིས་དབུ་ཁྲིད་པའི་འོག་ལ་ཡང་ལས་ཚན་ད་བར་ནས་བཞི་སོར་ཅིག་ངོ་སྤྲོད་གནང་སོང་བ། དེ་ཡིན་དུས་གང་དེའི་ནང་ནས་ད་གལ་ཆེ་ཤོས་དེ་ད་ཅིག་གི་བོད་མི་གི་ཅིག་གི་ད་འཕྲོད་བསྟེན་གྱི་ཐོག་ལ་ཅིག་ཞབས་ཞུ་གནང་ཡིན་པ་སོང་ཙང་། འཕྲོད་བསྟེན་གྱི་ད་ཞབས་ཞུའི་ནང་ལ་ཡང་ད་དམིགས་སུ་བཀར་བའི་ཅིག་ཛ་དྲག་རུ་ག་རེ་ག་རེ་གནང་ཐུབ་ཀྱི་ཡོད་རེད། ང་ཚོ་འཕྲོད་བསྟེན་ཚན་པའི་ནང་ལོགས་ལ་ཡ་ད་ང་ཚོའི་གི་ལས་གཞི་ག་རེ་ག་རེ་འགྲོ་གི་ཡོད་རེད་ཟེར་ཅིག་ཞུས་པ་ཡིན་ན། ད་ལྟ་གཅིག་home nursing program་ཟེར། ང་ཚོ་དབྱིན་ཇི་ནང་ལ་ཡིན་ན་home nursing program་ཟེར། ང་ཚོ་གི་ད་ལྟ་དེ་ ལས་བྱེད་བཞི་ལ་ཡ་དམིགས་བསལ་གྱི་རྒན་འཁོགས་ཚོ་ལ་ཡ་གཟིགས་རྟོག་གནང་ཡག་གི་ཐོག་ལ་ཡ་སྦྱོང་བརྡར་འདྲ་ཞིག་སྤྲད་བྱས། ཨ་ནི་ཁོང་ཚོས་ཉི་མ་རྟག་པར་ད་ཅིག་ཉིན་རེ་ཉིན་རེ་ཉི་མ་རྟག་པར་འདྲ་བོ་ཅིག་ད་གང་ལྟར་ཞོགས་ཀས་ཆུ་ཚོད་9་པ་ནས་ཆུ་ཚོད་འགོ་བཙུགས་བྱས་གང་ལྟར་ཆུ་ཚོད་5་པ་བར་དུ་ད་མེག་ལོར་གན་ཇི་གཡས་གཡོན་རེད། ད་ད་རང་བཞིན་གྱི་ཕོ་གསར་ཕོ་གསར་དང་ད་དུ་བ་བར་དུ་ཅིག་རྒན་འཁོགས་གཟིགས་རྟོག་གནང་མཁན་མེད་པ་དེ་འདྲ་ལྷག་བསྡད་རྒྱུ་དེ་ཚོ་ལ་ཡ་ཁོ་རང་ཚོ་ནང་ལ་ཡ་ཕར་ཕྱིན་བྱས་ཨ་ནི་ཁོང་ཚོ་ཅིག་ནང་ལ་ཡ་རོགས་པ་བྱེད་ཡ། ད་ཅིག་རོགས་པ་ཟེར་དུས་ད་འགའ་ཤས་ནང་ལ་ཡ་གཙང་མ་བཟོ་ཡ་རེད། འགའ་ཤས་ཡང་ཞལ་ལག་བཟོ་ཡ་རེད། ད་འགའ་ཤས་ལ་ཡ་ཅིག་ཡང་གཞན་དག་གས་གནང་མ་ཐུབ་པ་ཡིན་ན་ཡང་འགའ་ཤས་ག་ས་མང་པོ་ཅིག་ད་གཅིག་པོ་ཅིག་ལྷག་བསྡད་དུས་ཅིག་འཚེར་པོ་རུ་བྱུང་གི་འདུག་བ་ཁོ་རང་ཚོ། དེ་འདྲ་ཡོད་དུས་ཡང་ཁོ་རང་ཚོ་མཉམ་དུ་དུས་ཚོད་འདྲ་བཏང་བྱས་ཡང་སྐད་ཆ་བཤད་བྱས་བསྡད་བྱས་དེ་འདྲས་བྱས་བསྡད་ཡ་དང་ཡང་མཚམས་མཚམས་ཁོ་རང་ཚོ་གི་དགོས་མཁོ་གཞིར་བཟུང་གི་ཡང་འགའ་ཤས་ད་ན་ནིང་འདུག་བ་ཅིག་རེད། ད་ལྟ་རྒན་འཁོགས་ཅིག་ཁོ་རང་གཅིག་པོར་བཞུགས་བྱས་ཨ་ནི་འདི་ནས་ཕྱི་ལོགས་ལ་ཡ་ད་ཁྱོན་ནས་ཕེབས་མ་ཐུབ་པ་བྱས། ལམ་ལོ་གསུམ་བཞི་ཅིག་གང་ལྟར་ནང་གི་ཕྱི་ལོགས་ལ་ཡ་ཁྱོན་ནས་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཆགས་ཏེ་ཨ་ནི་རྗེས་ལ་ཡ་ཁོ་རང་གིས་ད་ལོ་གསུམ་བཞི་བྱས་མེག་ལོར་གན་ཇི་དེ་ག་འདྲས་ར་ཆགས་ཡིན་ན་ད་ཅིག་གཙུག་ལག་ཁང་དེ་ག་འདྲས་ར་ཆགས་ཡིན་ན་ད་ཁྱོན་ནས་མཐོང་མྱོང་མཐོང་མེད། ད་ལོ་གསུམ་མ་མཐོང་ནས་འགྲོ་གི་འདུག་ད་ག་འདྲས་ར་འགྱུར་བ་ཕྱིན་ཡོད་ན་ལྟ་འདོད་ཞེ་པོ་ཅིག་གནང་གི་འདུག་དེ་འདྲ་ཡིན་དུས་ང་ཚོ་ལས་བྱེད་ཚོས་ཀྱིས་ད་ཁོ་རང་ཅིག་ཝིལ་ཅེར་སྒང་ལ་ཡ་ཁྲིད་བྱས་ནས་མེག་ལོར་གན་ཇི་སྐོར་ར་འདྲ་ཞིག་བརྒྱབ་གཙུག་ལག་ཁང་ལ་ཁྲིད་བྱས་དུས་དངོས་གནས་དགའ་པོ་ཞེ་དྲག་བྱས་སོང་། ཨ་ནི་ཡང་ཉེ་བའི་ཆར་ལ་ཡ་ད་ལྟ་ད་ཅིག་པཱ་ལགས་གཉིས་འདུག་ཁོ་རང་གཉིས་ད་ལོ་སྔོན་ད་ལོ་གཉིས་གསུམ་གྱི་སྔོན་ནས་འཆམ་པོ་ཞེ་པོ་དེ་འདྲ་རེད་ཤག་གཅིག་གིས་གཅིག་ལ་ནང་ལ་འགྲོ་རེས་བྱས་གཅིག་གིས་གཅིག་ལ་རོགས་པ་བྱེད་རེས་བྱས་བྱས་ད་ཡིན་ནའི་གཉིས་ཀ་ལོ་ཆེན་པོ་བྱས་ཨ་ནི་གཅིག་གིས་གཅིག་ལ་ཡ་ཕྱི་ལོགས་ལ་ཡ་འགྲོ་མ་ཐུབ་པའི་གི་གནས་སྟངས་འདྲ་བོ་ཆགས་ཡོད་དུས་ཨ་ནི་ཁོ་རང་གཉིས་གཅིག་གིས་གཅིག་ལ་ཡ་ཐུག་ཡག་གི་འདོད་པ་ཞེ་པོ་གནང་གི་འདུག་ད་ངའི་གི་གྲོགས་པོ་འདི་འདྲས་ཅིག་ཡོད། ད་ག་འདྲ་ག་འདྲས་འདྲ་ཆགས་བསྡད་ཡོད་ན་གཅིག་གིས་གཅིག་ལ་ཡ་འདི་འདྲས་ཀྱི་ཁོ་རང་གཉིས་ཅིག་འདོད་པ་གནང་གི་ཡོད་དུས་ཡང་ང་ཚོ་ལས་བྱེད་ཚོ་གིས་ཡང་ཅིག་རོགས་པ་ར་བྱས་བྱས་ནི་གཅིག་གིས་གཅིག་ལ་ཡ་ཐུག་བཅུག་ཅིག་ད་ལྟ་ཏིས་ཐང་དེ་ནི་ཁོ་རང་ནང་ནས་མར་ཁྲིད་བྱས་གཞན་པ་འདི་ནང་ལ་ཕར་ཁྲིད་བྱས་ཁོ་རང་གཉིས་ཐུག་དུས་ད་ལོ་གཉིས་གསུམ་རྗེས་ལ་ཡ་ཐེངས་མ་དང་པོ་ཐུག་དུས་དངོས་གནས་དཔེ་དགའ་པོ་ཞེ་དྲག་བྱས་སོང་། ད་དེའི་དེ་ཧོམ་ནར་སིང་གི་ད་ལྟ་ཅིག་ང་ཚོ་འཕྲོད་བསྟེན་ནང་ལ་ཡ་ཅིག་དེ་འགྲོ་བར་ཧོམ་ནར་སིང་གི་དེ་ཡང་མཚམས་མཚམས་ང་ཚོ་ཡང་ཅིག་སྨན་ཁང་དུ་བ་ལ་ཡ་ཁྲིད་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་སོང་ན། ད་ག་ས་ཅིག་ད་ང་ཚོ་དམིགས་བསལ་གྱི་བོད་ནས་གསར་དུ་འབྱོར་མཁན་མང་པོ་ཅིག་ད་དུ་བ་རྒྱ་གར་གྱི་སྨན་ཁང་ལ་འགྲོ་བའི་སྐབས་སུ་ཨ་ནི་སྐད་ཀྱི་ཅིག་དཀའ་ངལ་འཕྲད་ཡ་དང་ད་ནང་བཞིན་ཡང་སྐད་ཀྱི་འགའ་ཤས་ཡང་ད་ལྟ་ཅིག་སྐད་ཁྲ་ལ་ཕྲན་བུ་ཅིག་ཤེས་པ་ཡིན་ན་སྨན་ཁང་ནང་ལོགས་ཀྱི་འགྲོ་སྟངས་དེ་ཚོ་མ་མཁྱེན་པའི་གི་ཐོག་ནས་ཡང་དཀའ་ངལ་འཕྲད་བསྡད་ཡ་དང་དེ་འདྲས་ཀྱི་གནས་ཚུལ་བྱུང་སོང་ན་ཡང་ང་ཚོ་ལ་ཡ་ཞལ་པར་རེ་བཏང་བྱས་ཨ་ནི། ནད་པ་འདི་འདྲས་ཅིག་མ་གིར་འགྲོ་དགོས་ཀྱི་ཡོད། ཨ་ནི་རོགས་པ་བྱེད་རོགས་བྱེད་ཟེར་དུས་ཡང་ང་ཚོ་སྐད་སྒྱུར་ཡས་རེད། ད་ནང་བཞིན་ཨེམ་ཆི་བསྟེན་ཡ་རེད། དེ་ཐོག་ལ་ཡ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཡང་མཚམས་མཚམས་གནས་ཚུལ་ད་ཅིག་དེང་སང་མང་པོ་ཞེ་དྲག་ཡོང་གི་མི་འདུག་དེ་ནས་མཚམས་མཚམས་ཡང་ཅིག་མེག་ལོར་གན་ཇི་དུ་བ་ལ་ཡ་ནད་པ་དེ་འདྲས་ལྷག་བསྡད། ད་སྔས་མ་ད་ལྟ་ཅིག་ང་ཚོ་མེག་ལོར་གན་ཇི་གི་ད་ལྟ་ཁྲོམ་གཞུང་དཀྱིལ་དེ་ལ་ཡ་ད་ཅིག་ད་ལོ་སྔོན་ལོ་འགའ་ཤས་ཅིག་སྔོན་ལ་རེད། ད་ལྟ་ང་ཚོ་Man in the Box ཅེས་མི་ཅིག་ད་ཅིག་རྒྱ་གར་ཅིག་རེད། ཁོ་རང་རྒྱ་གར་སློང་མཁན་འདྲ་བྱས་ཁོ་རང་སྒམ་ཤག་འདྲ་བོ་ཆུང་ཆུང་ཞིག་ནང་ལ་ཡ་བསྡད་བྱས་ལོ་མང་པོ་བསྡད་ན་བསྡད་རྗེས་ལ་ཡ་ཅིག་ནད་པ་འདྲ་ཆགས་བྱེད་དུས་ལྟ་རྟོག་བྱེད་མཁན་མེད་བྱས་ཨ་ནི་ང་ཚོ་གི་ང་ཚོ་ལ་ཡ་དེ་ཞལ་པར་འབྱོར་སོང་། ད་དེ་རྒྱ་གར་འདི་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་ལོ་མང་པོ་ཅིག་འདི་ཁོ་རང་སྒམ་ཤོག་འདི་ནང་ལ་ལྷག་བསྡད་རིང་ད་ད་ལྟའི་གནས་སྟངས་ལ་དཔེ་སྐྱོ་པོ་ཆགས་ཤག་གཟུགས་པོ་མ་བདེ་བ་ཞེ་པོ་ཆགས་བསྡད་ཤག་ཟེར་དེ་འདྲས་ཀྱི་ཡང་ང་ཚོ་ཞལ་པར་འབྱོར་བའི་སྐབས་སུ་ཡང་ཁོ་རང་མར་དང་པོ་སྨན་ཁང་ལ་ཁྲིད། ཨ་ནི་འདི་ནས་གཟུགས་པོ་བཀྲུས། དེ་ནས་བདེ་ལེགས་སྨན་ཁང་ལ་བསྟན་ཟེར་དེ་འདྲས་བྱས་བྱས་གང་ལྟར་ད་ཕྱིས་སུ་ད་ཕན་ཐོགས་ཐོགས་མ་སོང་། ད་ཁོ་རང་ཚེ་བརྟན་མ་སོང་། ཡིན་ནའི་ཅིག་གང་ལྟར་ང་ཚོས་ཀྱི་ད་ཅིག་དགོངས་པ་རྫོགས་རྫོགས་བར་དུ་གང་ཐུབ་ཐུབ་ཅིག་ང་ཚོས་ཀྱི་ཁོ་རང་ལ་རོགས་པ་བྱས། འདིའི་སྔོན་ལ་ཡ་ཡང་ཐེངས་མ་གཅིག་ཞལ་པར་འདི་འདྲས་ཅིག་སླེབས་ཡོང་གི་འདུག་ད་ལྟ་ཅིག་མེག་ལོར་གན་ཇི་ལ་ཡ་ནི་བོད་པ་ནད་པ་ཅིག་བྷས་སི་ཊེ་ཤན་ལ་ཡ་བྷས་སི་ཊེ་ཤན་ལ་ཡ་འདི་འདྲས་བཞག་བཞག་བཞག་སྔོན་ནས་བཞག་བཞག་ཨ་ནི་ཁོ་རང་གི་བཞུགས་སའི་བར་དེ་ལ་ཡ་སྒམ་ཅིག་བཞག་བཞག་ཡིན་ནའི་ཁོ་རང་ག་བ་ནས་ཡིན་མིན་དང་སུ་ཡིན་མིན་འདི་སུ་གང་ལ་ཡ་བཤད་མི་འདུག་དེ་འདྲ་ཡང་ང་ཚོ་ཡང་ཅིག་ལས་བྱེད་སུ་བཏང་བྱས་ཡང་ཁོ་རང་མར་སྨན་ཁང་ལ་ཁྲིད་བྱས་བྱས་དེ་འདྲས་ཀྱི་ད་རོགས་པ་བྱེད་དེ་ཡ་ཧོམ་ནར་སིང་གི་ད་ལྟ་ད་ང་ཚོ་བུ་མོ་ཚོས་ཀྱི་དེ་འདྲའི་ཐོག་ལ་ཡ་ད་རོགས་པ་བྱེད་བསྡད་ཀྱི་ཡོད་རེད། ལགས་ལགས་སོ། འདི་དང་མཉམ་དུ་ད་ང་ཚོ་ཨའོ། ལགས་ལགས། དེ་དངོས་གནས་དུས་ཚོད་ཞེ་དྲག་གི་དངོས་གནས་ཡག་པོ་རེད། གང་ཡིན་ཟེར་ན་ད་གཅིག་ནས་མི་གཅིག་ཉམ་ཐག་ཚོ་ལ་ཁྱེད་རང་རྣམ་པ་ཚོས་ཀྱི་རོགས་པ་གནང་གི་ཡོད་རེད། གཉིས་ནས་དེ་འདྲའི་གནང་བའི་གི་ད་ཅིག་གི་བག་ཆགས་དེ་ག་རེ་ཟེར་ན་ད་ཡང་ཅིག་ང་ཚོ་རྒྱ་གར་ནང་བསྡད་ཀྱི་ཡོད་པ་སོང་ཙང་ས་གནས་མི་མང་གི་རྒྱ་གར་མི་མང་གི་ཡང་ཅིག་མཐོང་ཕྱོགས་དང་དེ་ལ་ཡང་བོད་པ་ཚོ་ལ་གཟིགས་ཕྱོགས་དེ་ལ་ཞེ་དྲག་གི་སྒོ་ནས་ཕན་སྐྱེད་ཡོང་གི་ཡོད་རེད། བྱས་ཙང་ད་སྐབས་རེ་ཡང་ཅིག་ཁྲག་གི་སྦྱིན་པ་ཕུལ་ན་ཅིག་གི་དགོས་མཁན་དེ་འདྲ་ཡོད་ཀྱི་རེད། དེ་འདྲའི་སྐབས་ལ་ཡང་རྣམ་པ་ཚོས་ཀྱི་ཅིག་ཆ་ཤས་ག་རེ་བཞེས་གནང་གི་ཡོད་ན། ད་ང་ཚོས་2012་ལོ་ལ་ཡ་ད་ང་ཚོ་ད་བོད་ཀྱི་བདེ་རྩའི་ཁྲག་སྦྱིན་རུ་ཁག་ཟེར་བྱས་དེ་འདྲ་འགོ་བཙུགས་རེད། ད་དེའི་སྐབས་སུ་དེའི་སྔོན་དུ་བ་ཡིན་པ་ཡིན་ན་ད་ཅིག་དུ་བ་ལ་ཡ་སྨན་ཁང་ལ་ཁྲག་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་སོང་ན་ཨ་ནི་ཅིག་རྩིག་པའི་སྒང་དུ་བ་ཡི་གེ་སྦྱར་ཡག་འདྲ་བོ་དང་ཨ་ནི་ཞལ་པར་ཐོག་ནས་ཡར་མར་འབྲེལ་བ་གནང་ཡག་དང་དེ་འདྲས་ཀྱི་ཅིག་བྱས་བྱས་ད་ཅིག་ཁྲག་སྦྱིན་པ་བཏང་ཡག་བཏང་མཁན་ཐད་བྱས་ཅིག་བཏང་མཁན་ག་ལ་གང་འཚམ་ཅིག་ཐད་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་ ད་ཡིན་ནའི་2012ལ་ཡ་ད་ང་ཚོ་བོད་ཀྱི་བདེ་རྩའི་གི་ཁྲག་སྦྱིན་རུ་ཁག་ཟེར། ད་འདིའི་སྐབས་སུ་2012ལོ་ལ་ཡ་ང་རང་གི་ད་ཅིག་ནང་མི་ནང་ལོགས་ལ་ཡ་དེ་འདྲས་ཀྱི་ཁྲག་དགོས་ཡས་ཀྱི་དཀའ་ངལ་ཅིག་འཕྲད། ཨ་ནི་སོ་སོ་ཡར་མར་ཅིག་ཁ་པར་བཏང་བྱས་ཅིག་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་སོང་། འདི་དུས་འཕྲད་པའི་སྐབས་སུ་ད་ང་རང་ག་རེ་བསམ་སོང་ན། ད་ཅིག་ང་ད་སྤྱིར་བཏང་སྔོན་མ་ཆུང་ཆུང་སྐབས་སུ་ནས་བུ་གསོ་ཁང་ལ་ཡ་སློབ་སྦྱོང་བྱས་བཞག་པ་ཅིག་རེད། ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ངོ་ཤེས་པ་ག་ལ་གང་འཚམ་ཅིག་ཡོད་པའི་སྐད་ཆ་ཅིག་རེད་དེ། ད་ང་ཚོ་ཡ་དཀའ་ངལ་འདི་འདྲས་ཤིག་འཕྲད་པ་ཡིན་ན། ད་དམིགས་ཕྱི་ལོགས་ནས་ཕེབས་མཁན་རེད། དམིགས་བསལ་གྱི་བོད་ནས་གསར་དུ་ཕེབས་མཁན་འདི་ཚོ་ལ་ཡ་ཁྲག་དགོས་ཡ་གི་གནས་ཚུལ་འདི་འདྲ་བྱུང་སོང་ན་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཞིག་དྲན་སོང་། ད་འདི་འདྲས་བྱས་བྱས་ད་ང་ཚོའི་གི་ད་ཁྲག་སྦྱིན་རུ་ཁག་ཟེར་བྱས་ད་ཁྲག་སྦྱིན་པ་བཏང་ཡ་གི་འདོད་པ་ཡོད་མཁན། ཁྲག་སྦྱིན་པ་བཏང་འདོད་ཡོད་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་མཚམས་མཚམས་ཅིག་ང་ཚོ་དུས་ཚོད་ལ་ཡ་ཏག་ཏག་མ་རག་ཡ་དང་འདི་འདྲས་ཀྱི་གནས་ཚུལ་འདྲ་བོ་ཅིག་བྱས་བྱས་ཡང་ཁྲག་སྦྱིན་པ་བཏང་དགོས་ཡ་གི་གནས་ཚུལ་འདི་འདྲ་བྱུང་བའི་སྐབས་སུ་ཡང་ཁྲག་སྦྱིན་པ་བཏང་མཁན་མ་རག་ཡ་གི་དཀའ་ངལ་འདི་འདྲ་འཕྲད་ཡོང་གི་དུས། ད་ང་ཚོ་ཁྲག་སྦྱིན་པ་བཏང་འདོད་ཡོད་པ་ཚང་མ་ཅིག་རུག་རུག་ཅིག་བྱས་པ་ཡིན་ན། ད་ཁོ་ཚོས་ཞལ་པར་ནམ་བར་དེ་ལེན་ཁྲག་གི་ང་ཚོ་གུ་རུབ་ག་རེ་ཡིན་པ་ཡིན་ན་འདི་ཚོ་ཅིག་ལེན་བྱས་ནས། མ་འོངས་པ་ལ་ཡ་ཁྲག་དགོས་ཡ་གི་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ནའི་ང་ཚོ་ལ་ཡ་ཁ་པར་བཏང་ན་ལམ་སང་མི་ཅིག་བཏང་ཆོག་ཆོག་འདྲ་བོ་ཡོང་གི་རེད་ཟེར་ཏེ་ཅིག་བསམ་བྱས། ད་2012ལོ་ལ་ཡ་ཐོག་མར་འགོ་བཙུགས། ད་དེའི་སྐབས་སུ་ང་དང་ང་ཚོ་ལས་བྱེད་འགའ་ཤས་ཅིག་ད་དགོན་པ་ཁག་རེད། ད་ནང་བཞིན་གྱི་འདུལ་བ་སློབ་གྲྭ་ཁག་རེད། འདུལ་བ་ལ་ཡ་སྐོར་ར་རེ་བརྒྱབ་བྱས། ད་ཅིག་ཁྲག་སྦྱིན་པ་བཏང་ན་སོ་སོ་ལ་ཡ་གནོད་ཀྱི་མེད་པ། ཨ་ནི་སོ་སོ་ལ་ཕན་གྱི་ཡོད་པ། གཞན་ལ་ཕན་གྱི་ཡོད་པ། འདི་འདྲའི་གི་ཐོག་ལ་ཡ་ཅིག་སྐད་ཆ་ར་བཤད་ག་ཕྱིན་བྱས་ནི་ང་ཚོ་མིང་ཚོ་བསྡུས་བྱས་ཅིག་ཐོག་མར་འདུལ་བ་ལ་ཡ་ད་ཅིག་300། འགོ་བཙུགས་པའི་སྐབས་སུ་མི་317་དེ་འདྲ་འཛུལ་ཞུགས་གནང་མཁན་བྱུང་སོང་། ལགས་ལགས། ད་ཡིན་ནའི་ཕྱིས་སུ་འགའ་ཤས་ཅིག་ད་དེ་ས་གནས་ལ་མ་བཞུགས། འགའ་ཤས་ཕྱི་ལོགས་ལ་ཕེབས་ཟེར་བྱས། ད་ད་ལྟའི་སྐབས་སུ་ང་ཚོ་ལ་ཡ་ད་ཁྲག་སྦྱིན་པ་བཏང་གི་ཡིན་ཟེར་བྱས་ག་དུས་སྐད་བཏང་བ་ཡིན་ནའི་ཡོང་ཡ་གི་གྲ་སྒྲིག་ཡོད་མཁན་ད་ལྟ་མི་133་དེ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ནས་ད་2012ནས་ཕྱིན་ད་ལྟ་བར་དུ་ཁྲག་སྦྱིན་པ་བཏང་བཞག་པ་དེ་ལ་ཡ་མི་200། ད་ཅིག་མི་ཟེར་ནས་ད་ཐེངས་མ་244་དེ་འདྲ་ཁྲག་སྦྱིན་པ་བཏང་ཡ་གི་གནས་ཚུལ་བྱུང་ཡོད་རེད། ད་ཡིན་ནའི་244ནང་ལོགས་ལ་ཡ་འགའ་ཤས་ཡང་མི་གཅིག་ལ་ཡ་ཐེངས་མ་གཉིས་གསུམ་བཞི་བཏང་དགོས་ཡ་དེ་གནས་ཚུལ་དེ་བྱུང་བ་ཡོད་རེད། ལགས་ལགས་སོ། འདི་ཡག་ཤོས་དེ་ལ་ཡ་ད་གིན་སྐད་ནས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་པ་ཅིག་ཡང་ཅིག་རྒྱ་ཡུལ་མི་ཚོ་ལ་ཡ་ཕན་ཐོགས་བྱེད་ཀྱི་འདིའི་ཐོག་ལ་ཡིན་ནའི་ད་ང་ཚོ་ཁྲག་སྦྱིན་པ་ཁྲག་སྦྱིན་གྱི་འདི་རུ་ཁག་འདིའི་ཐོག་ནས་དངོས་གནས་ཅིག་སྤྱི་ཚོགས་གཉིས་ཀ་བར་ལ་ཡ་ཅིག་ང་ཚོ་ཅིག་མཐུན་འབྲེལ་དང་གང་ཅིའི་ཐོག་ལ་ཡིན་ནའི་ཅིག་ཕན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཡོང་གི་འདུག་ག་ཟེར་ན་ཁྲག་སྦྱིན་རུ་ཁག་ནང་ལོགས་ལ་ཡ་བོད་པ་གཅིག་པོ་མ་རེད། འདི་ནང་ལ་རྒྱ་གར་འཛུལ་མཁན་འགའ་ཤས་ཡོད་རེད། ཡུལ་མི་ཡོད་རེད། ད་ནང་བཞིན་གྱི་ཕྱི་རྒྱལ་གྱི་འདུལ་བ་ལ་ཡ་སྤྲོ་འཆམ་ལ་ཕེབས་བསྡད་མཁན་ཁོ་རང་འགའ་ཤས་ག་རེ་གསུང་གི་སོང་། ང་དེ་ཟླ་བ་གཅིག་རིང་ག་བསྡད་ཀྱི་ཡོད། ཟླ་བ་གཅིག་རིང་ག་ལ་ཡ་ཁྲག་དགོས་ཡ་གི་གནས་ཚུལ་བྱུང་སོང་ན་ང་སྐད་བཏང་རོགས་བྱེད་ཟེར་བྱས། ཡང་ཟླ་བ་གཅིག་རིང་ག་ལ་མེད་ནས་ཡང་འདི་ནང་ལ་ཡ་འཛུལ་ཞུགས་གནང་མཁན་དང་། འདི་ནས་འདིའི་ནང་ལོགས་ནས་ང་ཚོ་ད་ཅིག་བོད་པས་ཀྱི་རྒྱ་གར་ལ་ཡ་ཁྲག་སྦྱིན་པ་བཏང་ཡ་གི་གནས་ཚུལ་བྱུང་ཡོད་རེད། ད་ནང་བཞིན་རྒྱ་གར་གྱི་བོད་པ་ལ་ཁྲག་སྦྱིན་པ་བཏང་ཡ་གནས་ཚུལ་བྱུང་ཡོད་རེད། ཡང་ཕྱི་རྒྱལ་སྤྲོ་འཆམ་པ་དེ་འདྲས་ཀྱིས་ཡང་ང་ཚོ་བོད་པ་དང་རྒྱ་གར་ལ་ཁྲག་སྦྱིན་པ་བཏང་ཡ་གནས་ཚུལ་དེ་བྱུང་ཡོད་རེད། ད་དེ་ཅིག་འགོ་བཙུགས་བྱས་སྔོན་མ་ང་ཚོ་ཁྲག་སྦྱིན་རུ་ཁག་གི་ཉིན་མོ་ཟེར་བྱས་དེ་འདྲ་སྲུང་བརྩི་ཞུས་པའི་སྐབས་སུ་ཐེངས་མ་གཅིག་ང་ཚོ་བདེ་ལེགས་སྨན་ཁང་གི་ཌོག་ཊར་ཚེ་བརྟན་ལགས་གདན་འདྲེན་ཞུས་རེད། དེ་འདྲ་སྐུ་མགྲོན་གཙོ་བོ། དེ་ཌོག་ཊར་ལགས་ཀྱིས་འདི་གསུངས། ག་རེ་གསུངས་ཟེར་ན། ད་ཅིག་ང་ཚོའི་གི་ལས་གཞི་འདི་འགོ་བཙུགས་ནས་བྱས་བྱས་སྨན་ཁང་ལ་ཡ་ལས་ཀ་ལས་སླ་རུ་ཞེ་དྲག་ཕྱིན་སོང་། ད་ཨེམ་ཆི་གིས་སྨན་སྤྲད་པ་ཡིན་ན་ཁྲག་དེ་ཚབ་བཟོ་ཡ་གང་ཡང་ཡོད་མ་རེད། སྨན་གྱི་ཐོག་ནས་ཁྲག་བཟོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁྲག་མ་རག་ཡིན་ན་སྨན་ག་ཚོད་མང་པོ་ག་ཚོད་བཏང་བ་ཡིན་ན་ཁྱོན་ནས་ཕན་གྱི་མི་འདུག་ད་ཁྲག་སྦྱིན་རུ་ཁག་འདི་འགོ་བཙུགས་ནས་བྱས་བྱས་ཞེ་དྲག་ལས་སླ་རུ་ཕྱིན་སོང་ཟེར་བྱས་དེ་འདྲས་གསུངས་གནང་སོང་། ད་དེ་འདྲ་ཡིན་དུས་ང་ཚོའི་གི་ལས་གཞི་འདི་འགོ་བཙུགས་བྱས་སྤྱི་ཚོགས་ལ་ཕན་པོ་ཅིག་བྱུང་ཤག་བསམ་བསམ་འདྲ་བོ་ཞིག་རེད། ལགས་ལགས་སོ། ལགས་ལགས་སོ། དངོས་གནས་དེ་ཚོ་ཞེ་དྲག་གི་དངོས་གནས་ཅིག་གི་གཟེངས་བསྟོད་པ་ཅིག་བྱ་གཞག་ཅིག་རེད། དེ་དུས་སྐབས་ད་གིན་ཁྱེད་རང་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་འདི་ནང་ལ་ད་ལེ་ཚན་གལ་ཆེ་ཤོས་ཅིག་ག་ཟེར་རེད། ད་ཅིག་གི་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ཀྱི་ནང་གི་གཞོན་སྐྱེས་ཚོ་ལ་ཡ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡ་དང་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡ་ཆེད་དུ་ད་དཔེར་ན་ཅིག་སློབ་ཡོན་བོད་ཀྱི་རོགས་རམ་གནང་ཡ་སོགས་འདྲ་ཕྱག་ལས་བྱེད་གནང་གི་ཡོད་པ་འདྲ་བྱས་ཙང་། ད་སློབ་ཡོན་གྱི་ལས་ཀ་ཟེར་དེ་ད་ཅིག་གི་ཕྲུ་གུ་དཔེར་ན་འཛིན་གྲྭ་ལ་ཐོག་མར་ཞུགས་པ་ནས་བྱས་ནས་ད་ག་ནས་ག་གི་བར་དུ་ཅིག་དཔེར་ན་མུ་མཐུད་ནས་གནང་གི་ཡོད་ན། ད་དེ་འདྲའི་གནང་ཡ་དོན་དག་ལ་ཡ་ཅིག་རྣམ་པ་ཚོ་ད་དཔེར་ན་ཅིག་སྒྲིག་འཛུགས་ཆུང་ཆུང་ཡིན་པ་སོང་ཙང་ཅིག་དངོས་གནས་དགོས་མཁོའི་གི་ཁ་སོ་རེ་དངུལ་ལ་སོགས་པ་དེ་འདྲའི་མཁོ་སྒྲུབ་ག་འདྲས་གནང་གི་ཡོད་ན། ད་དེ་འདི་འདྲས་རེད། ད་སྔོན་མ་ངས་2007ལོ་ལ་ཡ་ད་ལྟ་འདི་ད་ལྟ་སི་པོན་སར་ཤིབ་ག་ས་སི་ཀོ་ལར་ཤིབ་ད་ལྟ་སློབ་ཡོན་སྤྲད་ཡ་གི་ལས་གཞི་འདི་ང་ཚོ་2007ལོ་འགོ་བཙུགས་པ་རེད། འདིའི་སྐབས་སུ་གནས་ཚུལ་ད་སྤྱིར་བཏང་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་བརྒྱུད་བྱས་ཅིག་སློབ་ཡོན་མང་པོ་ཞེ་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་ནང་བཞིན་བུ་གསོ་ཁང་གི་བརྒྱུད་བྱས་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་མཚམས་མཚམས་ཡང་སྒྲིག་འཛུགས་འདི་འདྲ་གི་བརྒྱུད་བྱས་གནང་བའི་སྐབས་སུ་ད་ཡང་ཅིག་སྤྱི་ཚོགས་ནང་ལོགས་ཡ་ལབ་སློང་ཞེ་དྲག་མ་ཡོང་ཡ་གི་ཆེད་དུ་ད་ཅིག་ཁོ་རང་ཚོ་གི་ཅིག་སྒྲིག་གཞི་འདྲ་བོ་ཅིག་བཟོས་བྱས། ཨ་ནི་བརྒྱ་ཆ་འདི་འདྲས་ཅིག་ལོངས་པ་ཡིན་ན། བརྒྱ་ཆ་འདི་འདྲས་ཅིག་ཡར་ཚད་བརྒལ་བ་ཡིན་ན། ཨ་ནི་སློབ་ཡོན་ཕུལ་གི་ཡིན་ཟེར་ཡ་གི་གནས་ཚུལ་འདི་འདྲས་ཅིག་ཁོ་ ད་ཅིག་དེ་འདྲས་གནང་བ་ཡིན་ན་སྤྱིར་བཏང་སྤྱི་ཚོགས་ནང་ལ་ཡ་ད་ཅིག་ལབ་གླེང་ཉུང་བ་འདྲ་བོ་ཆགས་བསྡད་ཀྱི་རེད་བ། ག་ས་ན་ཅིག་ཉམ་ཐག་དབྱེ་བ་ཕྱེ་བྱས་གནང་ཡ་དང་ཅིག་དགོས་མཁོ་དབྱེ་བ་ཕྱེ་བྱས་གནང་ཡ་དེ་སྤྱིར་བཏང་ཁག་པོ་ཞེ་དྲག་རེད། ད་སུ་དགོས་མཁོ་ཆེ་རེད་ཟེར་བྱས་ཅིག་དངོས་གནས་ཅིག་མ་ཞིབ་འཇུག་བྱེད་གར་འགྲོ་དུས་དངོས་གནས་ཅིག་མཚམས་མཚམས་ཕྱི་ལོགས་ནས་བལྟས་པ་ཡིན་ན་དགོས་མཁོ་ཆེ་མདོག་ཁ་པོ་བལྟས་པ་ཡིན་པ་ཡིན་ན་ཡང་ནང་གི་གནས་སྟངས་ག་འདྲ་ཡོད་མེད་ང་ཚོ་ཞུ་ཐུབ་ཀྱི་མ་རེད་བ། ལགས་རེད་བ། ད་དེ་འདྲ་ཡིན་དུས་ད་ཁོ་རང་ཚོ་ཡང་འདི་འདྲའི་གི་ཐོག་ནས་ཅིག་ད་ཉམ་ཐག་དབྱེ་བ་ཕྱེ་ཡ་དང་ཅིག་དགོས་མཁོ་དབྱེ་བ་ཕྱེ་ཡ་གི་འདི་འདྲའི་གི་ཐོག་ནས་གནང་ཁག་པོ་བྱེད་དུས་ཅིག་ད་བརྒྱ་ཆའི་གི་ཐོག་ནས་ཅིག་གནང་བསྡད་ཀྱི་འདུག་བ། ཡིན་ནའི་མཚམས་མཚམས་ཡང་དེའི་སྐབས་སུ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན་འགའ་ཤས་བརྒྱ་ཆ་ད་ཅིག་ཕ་གིའི་གི་བརྒྱ་ཆ་དེ་ཏག་ཏག་ཅིག་མ་ལོངས་བྱས། ཡིན་ན་ནང་གི་གནས་སྟངས་དེ་དངོས་གནས་ཁོ་རང་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་གི་གནས་ཚུལ་དེ་འདྲ་མཚམས་མཚམས་ཡོང་གི་འདུག་ང་ལ་སྔོན་མ་ཤེས་རིག་གི་ལས་ཁུངས་རང་ནས་མཚམས་མཚམས་ཞལ་པར་སྔོན་མ་འདུག་པ་རེད། ལོ་མང་པོའི་སྔོན་འདུག་པ་ལ་ཡ། སློབ་ཕྲུག་དེ་འདྲས་ཅིག་ང་ཚོ་འདི་ལ་ཡ་སློབ་ཡོན་ཞུ་ག་སླེབས་སོང་། ཡིན་ནའི་ང་ཚོའི་གི་ད་ལྟ་དེ་སློབ་ཡོན་གྱི་སྒྲིག་འཛུགས་ཀྱི་ཐོག་ནས་སྒྲིག་གཞི་གི་ཐོག་ནས་དེ་ཕུལ་ཐུབ་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་གི་གནང་ཐུབ་ས་རེད་པས་ཞེས་དེ་འདྲས་ཀྱི་མཚམས་མཚམས་དེ་འདྲས་ང་ཚོ་ལ་ཡ་གསུང་མཁན་དེ་འདྲས་བྱུང་སོང་། ད་དེ་འདྲ་ཡིན་ཙང་ང་ཚོ་ཐོག་མར་དེ་འགོ་བཙུགས་པའི་སྐབས་སུ་ད་ངའི་གི་དམིགས་ཡུལ་གཉིས་འདྲ་བོ་ཅིག་ཟིན་བྱས་ད་ག་འདྲ་ཅིག་ང་ཚོ་ཕྱོགས་གཅིག་ནས་ག་འདྲ་ཅིག་དགོས་མཁོ་ལས་ཅིག་བལྟས་ཡང་དགོས་མཁོ་མཉམ་དུ་མཉམ་དུ་ཡང་ང་ཚོ་ཤེས་ཡོན་ལས་དེ་མ་བལྟས་པ་ཡིན་ན་ཡང་ཉམ་ཐག་ཅིག་རེད་ཟེར་སྐྱོ་པོ་ཞེ་པོ་ཅིག་རེད། ཡང་སློབ་སྦྱོང་ལ་ཡང་དབྱིངས་ཁྱོན་ནས་མེད་ཅེས་ཡང་འདི་འདྲ་ཅིག་ལ་སློབ་ཡོན་སྤྲད་བསྡད་པ་ཡིན་ན་ཁོ་ཡང་ཁོ་སྤྱིར་བཏང་དགོས་མཁོ་དང་ཆགས་ཀྱི་ཡོད་དེ་ཡང་ཅིག་དངུལ་དེ་འཕྲོ་བརླག་འདྲ་བོ་ཞིག་རེད་དོ། ད་ང་ཚོས་ཀྱི་ག་འདྲ་ཅིག་སློབ་སྦྱོང་ཡས་ག་ལ་གང་འཚམ་ཅིག་ད་གང་ཅིག་ཡོད་པ་བྱས། འདིའི་མཉམ་དུ་ཡང་ནི་ནང་གི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་ཅིག་དཔལ་འབྱོར་གྱི་གནས་སྟངས་འདི་ཚོ་ཐོག་ལ་དེ་ཞན་པ་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་ལ་ཕུལ་ན་ཟེར་བྱས་དེ་འདྲའི་གི་འགོ་བཙུགས་བྱས་ད་ང་ཚོ་2007་ལ་འགོ་བཙུགས་རེད། ཨ་ནི་2007་ནས་བྱས་བྱས་ད་ག་ཚོད་འགྲོ་གི་འགྲོ་གི་བྱས་བྱས་ག་ད་ང་ཚོ་སློབ་ཕྲུག་ད་ག་ད་82་ལ་ཡང་སློབ་ཡོན་ཕུལ་ཐུབ་པ་བྱུང་ཡོད་རེད། ལགས་ལགས་སོ། དེ་ཞེ་དྲག་ད་ཡིན་ནའི་ཕྱིས་སུ་ཨ་ནི་ད་ཡིན་ནའི་ཕྱིས་སུ་ད་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་སོང་། གང་ཟེར་ན་ད་ང་ཚོ་གཅིག་འདིའི་གི་ད་ལན་འདིའི་གི་བརྒྱུད་བྱས་ད་མ་འོངས་པ་དེ་སློབ་ཕྲུག་ཚང་མས་གི་ཐུགས་ལ་ག་རེ་བཞག་དགོས་ཀྱི་འདུག་ཟེར་ན་ད་མང་པོ་ཞིག་ག་རེ་གནང་དགོས་འདུག་ཟེར་ན་སློབ་ཡོན་ཞུ་གར་ཕེབས་པའི་སྐབས་སུ་ཨ་ནི་གནས་སྟངས་སྐྱོ་བོ་ཞེ་པོ་ཅིག་བཤད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ཞེ་པོ་ཅིག་གནང་གི་ཡིན་ཟེར་བྱས་ཅིག་འགྲེལ་བཤད་མང་པོ་ཞེ་པོ་ཅིག་གནང་། རྗེས་ལ་ཡ་ཅིག་སློབ་ཡོན་ཐོན་ཚར་བའི་སྐབས་སུ་ཨ་ནི་ག་པར་ཡོད་མེད་ཧ་མ་གོ་ཡ་གི་གནས་ཚུལ་དེ་འདྲ་ཆགས་ཡོང་གི་འདུག་འདི་དུས་ང་ཚོ་འཚེར་པོ་ཞེ་པོ་ཅིག་ཡོང་གི་འདུག་ཁ་སང་ང་ཚོའི་གི་ད་སློབ་ཕྲུག་སྦྱིན་བདག་བཙལ་ཡ་ལ་ཡ་དཀའ་ངལ་ཞེ་པོ་ཡོད་རེད། ད་དམིགས་བསལ་གྱི་དེང་སང་འདྲ་བོ་ཆ་བཞག་ན་ཧང་སང་ཡ་གི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་ཟེར་ན་མང་པོ་ཅིག་གི་གཟིགས་ཕྱོགས་ལ་ཡ་ད་བོད་པའི་གི་བཙན་བྱོལ་གྱི་གནས་སྟངས་དེ་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་ཡོད་པ་ཅིག་ལ་ཡ་ཁོང་ཚོས་ངོས་འཛིན་གནང་གི་འདུག་བ། ཚེ་དོན་གྲུབ་ལགས་ད་དུས་ཚོད་ཞེ་དྲག་མེད་དགོངས་དག་ཚེ་དོན་གྲུབ་ལགས་དུས་ཚོད་ཞེ་དྲག་མེད། དེ་འདྲ་ཡིན་དུས་ད་ངས་གི་དེ་ལགས་སོ། ད་དེ་ག་ཞུ་བ་ཟེར་ན། བསྡུས་བསྡུས་གསུངས་རོགས། དེ་ག་ས་མ་འོངས་པ་ལ་ཡ་དུས་ཡང་ཁོང་ཚོས་གི་ཅིག་ཡི་གེ་ཁྱོན་ནས་ཅིག་སློབ་ཡོན་ཚང་མ་རག་ཚར་བའི་རྗེས་ལ་ཡ་འབྲེལ་བ་ཅིག་མ་གནང་དུས་ཨ་ནི་ང་ཚོ་འཚེར་པོ་ཞེ་པོ་བྱུང་གི་འདུག་སྦྱིན་བདག་ལ་ཡ་དངུལ་ལེན་བྱས་ད་འབྲས་བུ་སྟོན་ཡ་མེད་སྐྱོ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ནི་ང་ཚོ་ཅིག་དུས་སུ་ག་ལེ་ག་ལེ་མཚམས་བཞག་དགོས་ཡ་གནས་ཚུལ་འདྲ་བོ་ཅིག་ཆགས་སོང་། ད་ད་ལྟའི་གནས་སྐབས་ད་ལྟའི་སྐབས་སུ་ང་ཚོ་ད་ཅིག་སློབ་ཡོན་དེ་ཞེ་པོ་ཞེ་པོ་ཅིག་ང་ཚོ་ཕུལ་ཐུབ་ཀྱི་མི་འདུག་ལགས་ལགས་སོ། ལགས་ལགས་སོ། ལགས་ལགས། ད་དེ་རིང་ངས་ཁྱེད་ལ་ངས་ཅིག་གོ་སྐབས་ཤིག་འདི་འཚོལ་བྱས་ནས་དངོས་གནས་ཅིག་བཀའ་འདྲི་མང་པོ་ཞིག་ཞུ་དགོས་འདུག་རྣམ་པ་ཚོས་དངོས་གནས་བྱས་པ་ཡིན་ན་དུད་འགྲོ་སེམས་ཅན་ལ་གསོ་སྐྱོང་གནང་ཡ་རུ་དེ་འདྲས་ད་ད་ནང་བཞིན་རྒན་འཁོགས་ལ་གསོ་སྐྱོང་གནང་ཡ་རུ་སོགས་པ་དེ་འདྲས་ལས་འཆར་དངོས་གནས་ཅིག་ཞེ་དྲག་གི་གལ་ཆེན་པོ་གནང་གི་ཡོད་ས་རེད་འདུག་སྟེ། ད་དེ་རིང་འདི་དུས་ཚོད་དང་བབ་བསྟུན་བྱས་ངས་དེ་མཚམས་དེ་བཞག་དགོས་བྱུང་སོང་བྱས། ད་ཡང་མ་འོངས་པ་ལ་ང་ཚོ་ཡང་ཅིག་གོ་སྐབས་དེ་འདྲས་བཙལ་བྱས་ནས་སླར་ཡང་དེ་འདྲའི་བཀའ་མོལ་གནང་ཡ་གི་གོ་སྐབས་ཅིག་ཕུལ་ཐུབ་ན་ཕུལ་ཐུབ་པ་ཅིག་ཡིན། དེ་འདྲས་བྱས་བྱས་དེ་རིང་ཚེ་རིང་དོན་གྲུབ་ལགས་ཀྱིས་དེ་ང་ཚོའི་ལེ་ཚན་འདི་ནང་ལ་ཡ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་མཉམ་ཞུགས་གནང་བྱས་ནས་ད་ཁྱེད་ཀྱིས་ཨ་ནི་བས་ད་འགན་འཁྱེར་བའི་ཐོག་ནས་ལས་འཆར་སྤྱི་ཚོགས་ལ་སྨན་པའི་ལས་འཆར་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་སོང་ཙང་དེ་ཡས་ཨ་ནི་ཚེ་སྐོར་ལ་ཡང་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་སོང་། ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་སྦྲགས་ཨ་ནི་ངས་ཅིག་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་བཀྲ་ཤིས་བདེ་ལེགས་དང་ད་ཐུགས་རྗེ་ཆེ་ཞུ་གི་ཡིན།